ཨོཾ་བདེ་ལེགས་སུ་གྱུར་ཅིག། ཟབ་གསལ་དབྱིངས་སུ་སྤྲོས་མཚན་མཐའ་དག་ཉེ་བར་ཞི་བའི་རྣམ་ཀུན་མཆོག་ལས་འཕོ་མེད་ཀྱང་། དབང་པོའི་གཞུ་དང་མཚུངས་ཟླ་ཇི་བཞིན། གང་དུ་བསྟེན་ན་ཐབས་མཁས་མཛད་པའི་སྒྱུ་འཕྲུལ་ལས། སྐལ་བཟང་སྐྱེ་དགུའི་ལེགས་བྱས་ཆེན་པོ་མདུན་དུ་བཀུག་སྟེ་མཚན་དཔེའི་རི་མོ་རྫོགས་པའི་སྐུ། བྱེ་བ་ཕྲག་གི་ཞིང་གི་འགྲོ་ལ་ཅིག་ཅར་སྣང་བྱེད་ཤཱཀྱའི་གཙོ་དེ་བདག་ཕྱག་འཚལ། མཆོག་ཏུ་མི་འགྱུར་བདེ་བ་ཆེན་པོའི་རྡོ་རྗེ་ཀུན་ནས་འཕོ་བའི་སྒྲིབ་པ་ཀུན་ལས་རྣམ་པར་གྲོལ། རྣམ་ཀུན་མཆོག་ལྡན་སྟོང་ཉིད་ཕྱག་རྒྱ་ཆེན་མོ་ཀུན་ནས་ལེགས་པའི་གཉིས་སུ་འཛིན་པའི་མཐའ་དང་བྲལ། ཀུན་གཞི་བྱང་ཆུབ་གཞི་དང་རྡོ་རྗེ་གཞི་ལྡན་དེ་ཉིད་16་བདེན་དོན་12་མཐར་སོན་པ། རིགས་རྣམས་ཀུན་གྱི་ཁྱབ་བདག་མཆོག་གི་དང་པོ་སངས་རྒྱས་དཔལ་ལྡན་དུས་ཀྱི་འཁོར་ལོའི་ཞབས་ལ་འདུད། དད་ལྡན་ཞིང་ཀུན་མཁྱེན་བརྩེ་ཡེ་ཤེས་རིགས་ཐིག་ལེ་སིནྡྷུའི་མཚོ་གླིང་དཔལ་སྤུངས་ལས་གྲོལ་མཚན་དཔེའི་སྐུ། འཁོར་བ་སྲིད་ཞིའི་སྐྱེ་འཆི་མི་མངའ། བདེ་ཆེན་རྡོ་རྗེའི་བརྟུལ་ཞུགས་གར་གྱིས་སྲིད་པ་གསུམ་པོའི་ཡིད་ཅན་ཀུན། ཚར་གཅོད་བྱེད་མཛད་ཐོགས་མེད་ལུས་རྩལ་སྲིད་འདིར་སྤེལ་བའི་རང་ཉིད་ཙམ་གྱིས་རྒྱལ་ཀུན་འགྲོ་ལ་བརྩེ་མཚུངས་ཀྱང་། ཉམ་ཐག་གངས་ལྗོངས་ལྷག་པར་སྐྱོང་མཁས་ཞལ་གྱིས་བཞེས་ཤིང་། སངས་རྒྱས་གཉིས་པ་པདྨ་ཀ་ར་རྒྱལ་གྱུར་ཅིག། རྒྱལ་གསུང་ལེགས་པར་རྣམ་པར་ཕྱེ་བ་སྙིང་པོ་བསྟན་པའི་མདོ་བཅུའི་དོན། ངེས་དོན་མཐར་ཐུག་བདེ་གཤེགས་སྙིང་པོ་གཞན་སྟོང་དབུ་མ་ཆེན་པོ་དང་། རྣལ་འབྱོར་བླ་མེད་རྒྱུད་ཀྱི་འཁོར་ལོ་བྱ་བ་ཡན་ལག་དྲུག་པ་བཅས། མདོ་སྔགས་ཟུང་འཇུག་ཤིང་རྟའི་སྲོལ་འབྱེད་ཀུན་མཁྱེན་དོལ་པོ་རྒྱལ་གྱུར་ཅིག། ཅེས་སྐྱབས་ཡུལ་གོང་མ་རྣམས་ལ་སྙན་པའི་རྒྱུད་མང་ལེགས་པར་འཁྲོལ་བའི་མཆོད་བརྗོད་སྔོན་དུ་བཏང་སྟེ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་མཁས་དང་གྲུབ་པ་ཡོངས་ཀྱི་གཙུག་རྒྱན་འཁོར་ལོ་གསུམ་གྱི་དགོངས་དོན་མཐར་ཐུག་ངེས་དོན་ལུགས་བཟང་རྒྱལ་བ་ཇོ་ནང་པའི་རྒྱལ་ཚབ་སྐྱབས་རྗེ་མཁན་སྤྲུལ་ངག་དབང་ཆོས་ཀྱི་སྣང་བ་རིན་པོ་ཆེ་དབུས་རིགས་དྲུག་ཡོན་ཏན་གཉིས་ལྡན་འཕགས་ཚོགས་འདུས་པ་རྒྱ་མཚོའི་ཞབས་པད་མངོན་པར་མཐོ་བའི་དྲུང་དུ། མགོན་པོ་ཐུགས་རྗེ་གཏེར་ཆེན་གང་ཉིད་ངོ་མཚར་རྨད་དུ་བྱུང་བའི་ཕྲིན་ལས་ཀྱི་སྐྱབས་འོག་ཏུ་འཚོ་བའི་གངས་ལྗོངས་མདོ་དབུས་སྐྱ་སེར་ཡོངས་ཀྱི་ལུས་ཀྱི་འཁྲི་ཤིང་ས་ལ་ཕབ་ཅིང་སོར་བཅུའི་འདབ་བརྒྱ་སྤྱི་བོར་བཀོད་དེ་གསོལ་བར་བྱ་བ་ལ། སྤྱིར་ན་ཡ་དམ་དག་པ་ལྷ་ཆོས་ཀྱི་ལོ་རྒྱུས། མ་དམ་འཇིག་རྟེན་མི་ཆོས་ཀྱི་ལོ་རྒྱུས། སྟེང་ན་རྗེ་ཡི་གདུང་རབས། འོག་ན་འབངས་ཀྱི་བྱུང་རབས། སྟོང་སྡེ་སྲིད་པ་ཆགས་རབས། ཕྱི་སྣོད་འཇིག་རྟེན་ཆགས་ཚུལ། ནང་བཅུད་སྐྱེ་འགྲོའི་འཁོར་ཚུལ། སྟོན་པ་སངས་རྒྱས་བྱོན་ཚུལ། བསྟན་པ་དམ་ཆོས་དར་ཚུལ་སོགས་མང་དུ་ཡོད་ཀྱང་། ད་ལམ་སྐབས་སུ་བབ་པའི་གཏམ། དུས་སུ་བབ་པའི་ཆར། གཏམ་བརྒྱ་བཤད་ཀྱི་སྙིང་པོ་དོན། ཞོ་བརྒྱ་དཀྲོག་གི་སྙིང་པོ་མར་ཞེས་པ་ལྟར། བསྟན་པ་གང་ལས་འབྱུང་བའི་ཁུངས། རྒྱ་གར་འཕགས་པའི་ཡུལ་ན་ཡོངས་སུ་གྲགས་པའི་གདན་ས་ཆེན་པོ་དཔལ་ནཱ་ལེནྡྲ་དང་བི་ཀྲམ་ཤི་ལ་གཉིས་ཡོད་པའི་ལས། རང་ཅག་བོད་གངས་ཅན་ལྗོངས་ཀྱི་ཆོས་ཀྱི་ཆུ་འགོ་གང་ལ་ཐུག་པའི་ཁུངས། དཔལ་ནཱ་ལེནྡྲ་ཡི་རྗེས་སུ་འབྲངས་ཏེ་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་སྙན་སྒྲོན་མདོ་ཙམ་ཞིག་ཞུ་བར་བྱེད་པ་ལ། དང་པོ་གནས་ཕུན་སུམ་ཚོགས་པ་ནི། དེ་ཡང་ཇི་སྐད་དུ་རྫོགས་པ་ཆེན་པོ་སེམས་ཉིད་ངལ་གསོ་ལས། དེ་ཡང་རྣམ་པར་སྣང་མཛད་གངས་ཆེན་མཚོ། ཏི་རུ་གཅིག་གིས་པད་སྡོང་ཁྱབ་པར་བཞུགས། ཞེས་གསུངས་པ་ལྟར། བཅོམ་ལྡན་འདས་རྣམ་པར་སྣང་མཛད་གངས་ཆེན་མཚོ་ཕྱག་མཐིལ་སྤོས་ཆུའི་རྒྱ་མཚོས་གཏམས་པའི་ལྷུང་བཟེད་ནང་གི་པདྨ་སྟོང་གི་འདབ་མ་སྟོང་ལྡན་བང་རིམ་25། ཞིང་ཁམས་25་ཟ་འོག་གི་གུར་ཁྱིམ་ཕུབ་པ་ལྟར་དུ་བརྩེགས་མར་གནས་པ་ལས། ཡར་མར་གང་ནས་བརྩིས་ཀྱང་13པ་ཐུགས་ཀྱི་ཐད་ཀར་གནས་པའི་གཞི་དང་སྙིང་པོ་མེ་ཏོག་གིས་ཁེབས་པའི་ཞིང་ཞེས་བྱ་བའི་སྙིང་པོ་ལས་ཀྱང་སྙིང་པོར་གྱུར་པ་མི་མཇེད་ཀྱི་འཇིག་རྟེན་གྱི་ཁམས་ཏེ། དེ་ཡང་ཇི་སྐད་དུ་དམ་པའི་ཆོས་མངོན་པ་མཛོད་ལས། གླིང་བཞི་དང་ནི་རི་རབ་དང་། གླིང་བཞི་དང་ནི་ཉི་ཟླ་དང་། རི་རབ་དང་ནི་འདོད་ལྷ་དང་། ཚངས་པའི་འཇིག་རྟེན་སྟོང་ལ་ནི། སྟོང་ནི་སྤྱི་བོའི་ཡིན་པར་འདོད། དེ་སྟོང་ལ་ནི་སྟོང་གཉིས་པ། བར་ནི་འཇིག་རྟེན་ཁམས་ཡིན་ནོ། དེ་སྟོང་ལ་ནི་སྟོང་གསུམ་པ། མཉམ་དུ་འཇིག་ཅིང་འཇུག་པ་ཡིན། ཞེས་གསུངས་པ་ལྟར། སངས་རྒྱས་སྤྲུལ་སྐུ་གཅིག་གི་གདུལ་ཞིང་སྟོང་གསུམ་གྱི་སྟོང་ཆེན་པོ་དེ་ཉིད་ལ་གླིང་བཞི་ཉི་ཟླ། ཚངས་པའི་འཇིག་རྟེན་གྱི་ཁམས་བྱེ་བ་ཕྲག་བརྒྱ་ཡོད་པ་ལས། སྐབས་སུ་བབ་པ་རང་ཅག་གང་དུ་གནས་པའི་གླིང་བཞི་པའི་འཇིག་རྟེན་གྱི་ཁམས། རི་རབ་ཆེན་པོའི་ལྷོ་ཕྱོགས་འཛམ་བུ་གླིང་། བསྐལ་བཟང་གི་སངས་རྒྱས་1002་དང་། ཁྱད་པར་དུ་བདག་ཅག་སྙིགས་མའི་འགྲོ་བ་རྣམས་ལ་ཐུགས་ལྷག་པར་དུ་བརྩེ་བའི་སྟོན་མཆོག་མཉམ་མེད་ཤཱཀྱ་སེང་གེ་གང་ཉིད་གཟིགས་པ་རྣམ་པ་ལྔ་ལ་གཟིགས་ནས་སྐུ་འཁྲུངས་ཡུལ་དུ་གདམས་པའི་བལ་ཡུལ་ལུམ་བི་ནིའི་གནས་མཆོག་དང་། འཛམ་གླིང་ལ་ཡོངས་སུ་གྲགས་པའི་རི་བོ་མཐོ་ཤོས་སྨན་བཙུན་ཚེ་རིང་མཆེད་ལྔའི་གནས་མཆོག་ཇོ་མོ་གླང་མ། ཇོ་ནང་བསྟན་པའི་ཤིང་རྟ་ཆེན་པོ་ཀུན་མཁྱེན་དོལ་པོ་པ་ཤེས་རབ་རྒྱལ་མཚན་དཔལ་བཟང་པོ་གང་གི་སྐུ་འཁྲུངས་པའི་གནས་མཆོག་ཀ་ཡོ་རི། བདག་ཅག་གི་སྟོན་པས་སྔོན་སློབ་པ་ལམ་གྱི་སྐབས་སུ། སྟག་མོ་བཀྲེས་པ་ལ་སྐུ་ལུས་སྦྱིན་པར་བཏང་བའི་གནས་མཆོག་སྟག་མོ་ལུས་སྦྱིན་ལ་སོགས་པ་ཕྱོགས་ཀྱི་གནས་ཀྱིས་ཡོངས་སུ་བསྐོར་ཅིང་། རང་བྱུང་གི་མཆོད་རྟེན་འཕགས་པ་ཤིང་ཀུན་དང་གུ་རུ་གྲུབ་ཕུག་གནས་ཆེན་ཡང་ལེ་ཤོད་ལ་སོགས་རྒྱ་བོད་ཀྱི་མཁས་གྲུབ་དུ་མས་ཞབས་ཀྱིས་བཅགས་པའི་བྱིན་གྱིས་བརླབས་པའི་གནས་ཆེན་དང་། གནས་ཆེན་གྲངས་མེད་པས་གང་བའི་ཉེ་བའི་ཚལ་དུ་བལ་ཡུལ་ཡངས་པོ་རྒྱ་ས། ལྷག་པར་དུ་ཡང་པདྨ་ཀ་ཡི་ཐང་ཡིག་ལས། དེ་ནས་ཡུལ་གྱི་མིང་ནི་བལ་ཡུལ་ཡུལ། འགྲོའི་མིང་ནི་ལྷུན་བརྩེགས་པ་ཞེས། དཔག་ཚད་ཕྱེད་དང་ལྔ་ཡིས་བསྐོར་བ་ལ། དབུས་ན་མཆོད་རྟེན་བྱ་རུང་ཁ་སྦྱོར་དཀར། མ་མོ་ཆེན་པོ་གེ་སི་མ་རི་གནས་པ། ཤིན་ཏུ་བརྗིད་པའི་དུར་ཁྲོད་ཆེན་པོ་དེར། ལོ་ལྔ་བཞུགས་ནས་མཁའ་འགྲོའི་ཚོགས་རྣམས་ལ། ཆོས་ཀྱི་འཁོར་ལོ་བསྐོར་ཅིང་བཞུགས་པར་མཛད། ཅེས་གསུངས་པ་ལྟར་དེ་ལས་གྲུབ་པའི་དུར་ཁྲོད་ཆེན་པོ་ལྷུན་གྲུབ་བརྩེགས་པ་དང་། མཐོང་གྲོལ་མཆོད་རྟེན་ཆེན་པོ་བྱ་རུང་ཁ་སྦྱོར་གྱི་ཉེ་འདབས། གངས་ཅན་དོལ་པོའི་ཆོས་རིག་ལུགས་གཉིས་ཀྱི་ལྟེ་གནས། དོལ་པོ་སྐྱིད་སྡུག་མཉམ་འབྲེལ་ཡར་རྒྱས་ཚོགས་པའི་ཚོགས་ཁང་འདི་ཉིད་ནི་གནས་ཕུན་སུམ་ཚོགས་པ་ཡིན་ནོ། གཉིས་པ་སྟོན་པ་ཕུན་སུམ་ཚོགས་པ་ནི། དེ་ཡང་ཇི་སྐད་དུ་དཔལ་ལྡན་ཟླ་བས། གང་ཕྱིར་ནམ་མཁའ་དྲི་མ་མེད་ལས། ཟླ་རྣམས་གསལ་བར་གྱུར་པའི་ཕྱིར། སྔོན་ཚེ་སྟོབས་བཅུས་བསྐྱེད་པའི་ས་ལ། ཁྱོད་ཀྱིས་སླར་ཡང་འབད་གྱུར་ཅིང་། འོག་མིན་དུ་ནི་བདག་གི་དོན་དུ། འབད་གྱུར་གོ་འཕང་མཆོག་བགྱི་བ། ཡོན་ཏན་མཐའ་ཡས་མཐའ་དང་མཚུངས་པ་མེད་པ་དེ་ནི་ཁྱོད་ཀྱིས་བརྙེས། ཞེས་གསུངས་པ་དང་། ཀུན་མཁྱེན་དོལ་པོ་པ་ཡབ་སྲས་ཀྱི་རིང་ལུགས་དྲི་མ་མེད་པ་ངེས་དོན་ལུགས་བཟང་པ་མཉམ་མེད་རྒྱལ་བ་ཇོ་ནང་གི་བསྟན་པའི་གསལ་བྱེད་ཆེན་པོ། སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་གང་ཉིད་ནི་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ནས་ རྫོགས་སྨིན་སྦྱངས་གསུམ་གྱི་ཕ་མཐར་སོན་ཅིང་བདུད་བཞིའི་གཡུལ་ལས་རྣམ་པར་རྒྱལ་ནས། སྟོབས་བཅུ་དང་མི་འཇིགས་པ་བཞི་ཡི་བདག་ཉིད་དང་དུ་ས་ལས་པ་དུས་ཀྱི་འཁོར་ལོའི་ངོ་བོ་སངས་རྒྱས་སྲིད་ན་ཡང་། དེ་ཡང་ཐེག་པ་ཆེན་པོ་རྒྱུད་བླ་མའི་བསྟན་བཅོས་ལས། ཐུགས་རྗེ་ཆེན་པོས་འཇིག་རྟེན་ཀུན་ལ་གཟིགས་ནས་ཆོས་ཀྱི་སྐུ་ལས་མ་གཡོས་པར་སྤྲུལ་སྐུ་རང་བཞིན་སྣ་ཚོགས་ཀྱི། སྐྱེ་བ་མངོན་པར་སྐྱེ་བ་དང་ཞེས་སོགས་གསུངས་པ་ལྟར་སླར་ཡང་ཁམས་གསུམ་འཁོར་བའི་འགྲོ་བ་མགོན་མེད་པ་རྣམས་ཀྱི་མགོན་དང་སྐྱབས་མེད་པ་རྣམས་ཀྱི་སྐྱབས་སྡུག་བསྔལ་མེད་པ་རྣམས་ཀྱི་སྡུག་བསྔལ་དམ་པར་གང་བ་དང་དུ་གི་སྤྲུལ་པའི་རོལ་གར་སྣ་ཚོགས་ཀྱི་སྒོ་ནས་འགྲོ་དོན་མཛད་པའི་ཚུལ་ནི་དེ་ཡང་ཇི་སྐད་དུ། གང་ལ་གང་འདུལ་དེ་ལ་དེར་སྟོན་དུ། སྣ་ཚོགས་གཟུགས་ཀྱིས་འགྲོ་བ་འདུལ་བར་ཤོག་ཅེས་གསུངས་པ་ལྟར། དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་སངས་རྒྱས་ཚངས་པ་བརྒྱ་བྱིན་འཁོར་ལོས་སྒྱུར་རྒྱལ་དགེ་སྦྱོང་བྲམ་ཟེ་ཚོང་པའི་ཁྱིམ་བདག་བྱ་དང་རི་དྭགས་ཐ་ན་གཟིག་དང་ཟམ་པ་སྨད་འཚོང་མ་ལ་སོགས་ངོ་མཚར་སྤྲུལ་པའི་རོལ་གར་མཐའ་ཀླས་པ་རྣམས་ཀྱང་ཇི་སྲིད་ལྟ་བ་དེ་སྲིད་དུ་སེམས་ཅན་གྱི་དོན་མཛད་པའི་ཚུལ་ནི་སངས་རྒྱས་རྣམས་ཀྱི་ཁྱད་ཆོས་ལགས་པས། སྤྲུལ་པའི་རང་བཞིན་སྣ་ཚོགས་པ་དེ་དག་ཐམས་ཅད་ད་ལྟ་སོ་སྐྱེ་འཆིང་བ་ཀུན་ལྡན་གྱིས་ལྟ་ཞིང་ས་བཅུའི་དབང་ཕྱུག་སེམས་དཔའ་ཆེན་པོ་རྣམས་ཀྱིས་ཀྱང་ཇི་བཞིན་མཁྱེན་པའི་ཡུལ་དུ་མི་འགྱུར་ཡང་། ད་ལྟ་སྐབས་སུ་བབ་པ་རང་ཅག་སྐལ་ལྡན་གདུལ་བྱ་རྣམས་ཀྱི་བསོད་ནམས་ཀྱི་སྟོབས་དང་ལས་དང་སྐལ་བ་དང་མཐུན་པར་སྣང་ཚུལ་ཕྱོགས་གཅིག་ཏུ་དབང་དུ་བཏང་ནས་མཛད་རྣམ་མདོར་བསྡུས་ཤིག་ཞུ་བར་བྱ་བ་ལ། དེ་ཡང་གངས་རི་མུ་ཏིག་ལྷུན་པོས་ཡོངས་སུ་བསྐོར་བའི་བོད་གངས་ཅན་གྱི་ལྗོངས་འདིར་སྟོད་ན་མངའ་རིས་སྐོར་གསུམ། བར་ན་དབུས་གཙང་རུ་བཞི། སྨད་ན་མདོ་ཁམས་སྒང་དྲུག་ཅེས་བོད་ཡུལ་སྟོད་སྨད་བར་གསུམ་དུ་ཕྱེ་བ་ལས། སྨད་མདོ་ཁམས་སྒང་དྲུག་ལ་ཡང་མདོ་སྟོད་ཁམས་པ་མི་ཡི་ཆོལ་ཁ། མདོ་སྨད་ཨ་མདོ་རྟ་ཡི་ཆོལ་ཁ་ཞེས་ཡོངས་སུ་གྲགས་པ་ལས། སྲིད་པའི་ལྷ་ཆེན་ཟོ་དོར་རྨ་ཆེན་སྤོམ་རས་སྐྱོང་བའི་གནས་མཆོག་མདོ་སྨད་ཡུལ་དུ། ཡབ་མ་ཆེན་རྡོ་རྗེ་དང་ཡུམ་ལྷ་མོ་སྒྲོལ་མ་གཉིས་ཀྱི་སྲས་སུ། བོད་རབ་བྱུང་16པའི་ཆུ་མོ་ཡོས། སྤྱི་ལོ་1963ལོར་སྐུ་བལྟམས། བླ་མ་རིན་པོ་ཆེ་ཆོས་ཀྱི་བློ་གྲོས་མཆོག་གིས་ཆོས་ཀྱི་སྣང་བ་ཞེས་མཚན་གསོལ། དགུང་ལོ་15འི་སྐབས་སུ་སྐྱབས་རྗེ་བླ་མ་སྐལ་ལྡན་རྒྱ་མཚོ་མཆོག་གི་དྲུང་དུ་རབ་བྱུང་དང་དགེ་ཚུལ་གྱི་སྡོམ་པ་དུས་གཅིག་ཏུ་མནོས་ཏེ་ངག་དབང་ལྷུན་གྲུབ་རྒྱ་མཚོ་ཞེས་མཚན་གསོལ། རྡོ་རྗེ་སློབ་དཔོན་བླ་མ་རིན་ཆེན་དཔལ་བཟང་དང་བྱིན་རླབས་དོན་བརྒྱུད་ཀྱི་རྡོ་རྗེ་སློབ་དཔོན་ཞེ་དྲུག་པ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་བླ་མ་ངག་དབང་ཡོན་ཏན་རྒྱ་མཚོ་སོགས་ཀྱི་དྲུང་ནས། བཀའ་དུས་ཀྱི་འཁོར་ལོའི་བསྐྱེད་རྫོགས་ཀྱི་རིམ་པས་གཙོས་རིས་མེད་ཆོས་བརྒྱུད་ཡོངས་ཀྱི་ཆོས་སྐོར་དབང་ལུང་མན་ངག་རིག་གནས་དང་བཅས་པར་གསན་པར་ཚུལ་བཞིན་མཛད་ཅིང་ཉམས་དང་རྟོགས་པས་ཐུགས་རྒྱུད་ཡོངས་སུ་གཏམས། ཕྱི་ལོ་1986ལོར་ཆོས་རྗེ་བླ་མ་ཡོན་ཏན་བཟང་པོ་མཆོག་གིས་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་རང་སྤྲུལ་བུ་ཆེན་14འི་ཡ་གྱལ་གནས་བརྟན་བ་ཀུ་ལ་ཡི་སྤྲུལ་པ་མཚམས་གླིང་པ་བསོད་ནམས་བཟང་པོ་མཆོག་གི་སྐུ་ཡི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད། ཇོ་ནང་བསྟན་པའི་མངའ་བདག་རྗེ་བཙུན་བླ་མ་ཡོན་ཏན་བཟང་པོ་མཆོག་གི་བཀའ་དགོངས་བཞིན་དཔལ་ཆེན་བོད་ཀྱི་མཐོ་རིམ་ནང་བསྟན་སློབ་གླིང་དུ་རྙིང་མ་ས་སྐྱ་བཀའ་བརྒྱུད་ཇོ་ནང་དགེ་ལུགས་སོགས་ཆོས་བརྒྱུད་རིས་མེད་ཀྱི་མཁས་དབང་རྣམས་ཀྱི་མདུན་ནས་མདོ་སྔགས་རིག་གནས་དུ་མར་ལེགས་པར་སྦྱངས་པ་མཛད། སྤྱི་ལོ་1993ལོར་འཕགས་ཡུལ་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་གསུམ་གྱི་ཡ་གྱལ། དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཕར་ཚད་དབུ་མ་སོགས་མདོ་སྔགས་ཀྱི་གཞུང་ཆེན་ཁག་ལ་ཐོས་བརྩོན་གྱིས་སློབ་གཉེར་མཛད། ༸གོང་ས་སྐྱབས་མགོན་རྒྱལ་བའི་དབང་པོའི་སྐུ་མདུན་ནས་དུས་འཁོར་དབང་མོ་ཆེ་ཚར་བཞི་དང་ལམ་རིམ་ཆེ་ཆུང་18སོགས་གསུང་ཆོས་མང་དུ་གསན། ཕྱི་ལོ་1998ལོར་༸གོང་ས་མཆོག་དང་སྐྱབས་མགོན་ཁལ་ཁ་རྗེ་བཙུན་དམ་པ་རྣམ་གཉིས་ཀྱིས་འཕགས་ཡུལ་ཇོ་ནང་མ་དགོན་གྱི་མཁན་རབས་དང་པོར་བསྐོ་གཞག་གནང་སྟེ། དེ་གར་བགྲང་བྱ་12ལྷག་གི་རིང་ལ་ཐུགས་ཁུར་ལས་འགན་བསྐྱངས་པ་དང་། ཕྱི་ལོ་2004ཡི་ལོ་ནས་བུ་སློབ་ཀྱི་མཛད་ཁུར་བཞེས་ཏེ་ཇོ་ནང་མ་དགོན་དུ་དུས་ཀྱི་འཁོར་ལོའི་དབང་དང་སྔོན་འགྲོ་དངོས་གཞིའི་རྫོགས་རིམ་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་གསར་འཛུགས་མཛད། ཕྱི་ལོ་2014ལོར་ལ་དྭགས་དུས་འཁོར་དབང་ཆེན་ཐེངས་33པའི་སྐབས། གཞིས་བྱེས་ཇོ་ནང་སེར་སྐྱ་ཡོངས་ཀྱིས་ཇོ་ནང་རྒྱལ་ཚབ་ཀྱི་མཚན་གནས་ཕུལ། ཕྱི་ལོ་2015ལོའི་ཟླ་བ་7པའི་ཚེས་6ལོར་འཕགས་ཡུལ་བྱང་ཕྱོགས་བཞུགས་སྒར་ཉེ་འཁྲིས་སུ་དུས་འཁོར་བྱ་གྲུབ་སྒོམ་གྲྭ་ཆོས་འཁོར་གླིང་གསར་འཛུགས་མཛད་ནས་ད་ལྟའི་ཆར་དུས་འཁོར་གྲྭ་ཚང་གི་ཕྱི་ཡི་འཛུགས་སྐྲུན་དང་ནང་གི་བཤད་སྒྲུབ་ཟུང་འབྲེལ་སོགས་འཁོར་ལོ་གསུམ་གྱི་ལས་ལ་བྲེལ་མུས་དང་། དེ་མཚུངས། མི་རིགས་སྒོ་དཀར་དགོན་གྱི་སྦྱོར་དྲུག་སྒྲུབ་ཁང་དུ་གདན་ཞུས་གནང་བ་ལྟར་རྡོ་རྗེ་སློབ་དཔོན་གྱི་ཐུགས་ཀར་བཞེས་ནས། དཔལ་དུས་ཀྱི་འཁོར་ལོའི་སྦྱོར་དྲུག་ཉམས་བཞེས་གསར་འཛུགས་མཛད་དེ་ལོ་གསུམ་ཕྱོགས་གསུམ་གྱི་མཚམས་པ་དག་ལ་དཔལ་ཇོ་ནང་པའི་བླ་མ་གོང་མ་རྣམས་ཀྱི་མན་ངག་བཞིན་སྦྱོར་དྲུག་གི་སྔོན་འགྲོ་དངོས་གཞི་དམར་ཁྲིད་དང་འཕོ་བའི་གདམས་པ་བཅས་གནང་། སྤྱི་ལོ་2016ལོར་དོལ་པོ་ཀོ་མང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་ཀུན་མཁྱེན་དོལ་པོའི་འཁྲུངས་ཡུལ་སྐུ་དགོན་བདེ་ཆེན་ཆོས་གླིང་དུ་ཕེབས་ནས་བོད་ལྗོངས་ཀྱི་སེར་སྐྱ་སྟོང་ཕྲག་ལ་བརྒལ་བར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩལ། ཕྱི་ལོ་2018ལོར་སླར་ཡང་མཆོག་སྤྲུལ་བཀྲ་ཤིས་རྒྱལ་མཚན་གཙོས་ཕྱི་བཞུགས་ཇོ་ནང་གི་གནད་ཡོད་མི་སྣ་རྣམས་ཀྱིས་ཇོ་ནང་རྒྱལ་ཚབ་ཁྲི་རབས་གཉིས་པར་དུས་ཡུན་ངེས་མེད་དུ་བཞུགས་རྒྱུར་གསོལ་བ་ཕུར་ཚུགས་སུ་བཏབ་པ་དང་། ཕྱི་ལོ་2019ཟླ་བ་10པའི་ཚེས་9རེས་གཟའ་ལྷག་པའི་ཉིན་བཞུགས་སྒར་གྱི་ཉེ་འཁྲིས་སུ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་དང་ཆེད་ཕེབས་གནང་སྟེ་ཇོ་ནང་རྒྱལ་ཚབ་སྐབས་གཉིས་པའི་ཁྲི་འདོན་མངའ་གསོལ་གྱི་རྟེན་འབྲེལ་མཛད་སྒོ་གཟབ་རྒྱས་གནང་ཞིང་། ད་ལྟའི་ཆར་རྒྱ་གར་ཡུལ་གྲུ་མང་པོར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་བྱེ་བྲག་རྒྱལ་བ་ཇོ་ནང་པའི་བསྟན་པ་དོན་གཉེར་ཅན་དག་ལ་ནང་ཆོས་ངོ་སྤྲོད་དང་དབང་ལུང་མན་ངག་རྣམས་དང་ཇོ་ནང་འཛམ་གླིང་ཞི་བདེ་སྨོན་ལམ་གསར་འཛུགས་སོགས་ཀྱི་བཀའ་དྲིན་བསྐྱངས་དང་སྐྱོང་བཞིན་པ་དང་། ད་ལམ་དོལ་པོ་སྐྱིད་སྡུག་མཉམ་འབྲེལ་ཡར་རྒྱས་ཚོགས་པ་དང་མཁན་པོ་ཀརྨ་དགེ་འདུན་ལ་སོགས་པས་ཇི་ལྟར་གསོལ་བ་བཏབ་པ་བཞིན་གནས་འདིར་ཕེབས་ཏེ་མཁན་ཕྲུག་བླ་སློབ་རྣམས་དང་དད་ལྡན་སེར་སྐྱ་སྟོང་ཕྲག་ལ་བརྒལ་བར་ཉིན་བཅུ་གྲངས་ལྷག་ཙམ་གྱི་རིང་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་གསུང་འབུམ་ལྗགས་ལུང་གེ་སར་གནང་སྟེ་ལེགས་པར་མཐར་ཕྱུང་ནས་ད་གཟོད་སྐལ་ལྡན་ཡོངས་ཀྱི་ཆོས་ལུགས་མིག་གི་མདུན་དུ་མཚན་དཔེ་ལྷམ་མེ་ལྷན་ནེ་ལྷང་ངེ་ལྷན་ནེར་གྱུར་པའི་རིགས་ཀུན་ཁྱབ་བདག་མཆོག་གི་རྡོ་རྗེ་སློབ་དཔོན་གསུམ་ལྡན་རྡོ་རྗེ་འཛིན་པ། མཚན་བརྗོད་པར་དཀའ་ཡང་དགོས་པ་དང་དོན་གྱི་སླད་དུ་མཚན་ནས་སྨོས་ཏེ་གསོལ་བ་འདེབས་ན། སྐྱབས་རྗེ་མཁན་སྤྲུལ་ངག་དབང་ཆོས་ཀྱི་སྣང་བ་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་དཔལ་བཟང་པོ་གང་ཉིད་ནི་སྟོན་པ་ཕུན་སུམ་ཚོགས་པ་ཡིན་ནོ། གསུམ་པ་དུས་ཕུན་སུམ་ཚོགས་པ་ནི། དེ་ཡང་ཡེ་ཤེས་ལྔ་པ་གློག་གི་འཁོར་ལོའི་མདོ་ལས། རིག་བྱེད་དག་གི་ཡན་ལག་ལ། དུས་རྣམས་ཤེས་པར་བྱ་བ་ནི། བཀྲ་ཤིས་ལྷ་ཡི་ཉི་མ་དང་། འབྱོར་ལྡན་དུས་ཚོད་བཟང་བ་ནི། སེམས་མེད་རྟོག་པ་ཡིན་མོད་ཀྱང་། རྟགས་ལ་དངོས་གྲུབ་མཚན་མ་འབྱུང་། ཞེས་གསུངས་པ་ལྟར། དུས་བཞི་མཉམ་པ་ཉིད་ཀྱི་ཀློང་དུ་བཟང་ངན་གྱི་རྣམ་པར་གཞག་པ་མ་མཆིས་ཀྱང་། སྣང་བ་བརྟན་པས་བསླུ་བ་མེད་པའི་དབང་དུ་བཏང་ན། སྤྱིར་ན་སྒྲོན་མེ་བསྐལ་པ་དང་མུན་པའི་བསྐལ་པ་གཉིས་ལས། བསྐལ་བཟང་གི་སངས་རྒྱས་1002་ལས་པདྨ་དཀར་པོ་ལྟར་བསྔགས་པ་མཉམ་མེད་ཤཱཀྱའི་རྒྱལ་པོའི་བསྟན་པ་དར་ཞིང་རྒྱས་ལ་མ་ནུབ་པར་གནས་པའི་སྒྲོན་མེ་བསྐལ་པ་དང་། ལྷག་པར་དུ་གསོལ་འདེབས་ལེའུ་བདུན་མ་ལས་སངས་རྒྱས་བསྟན་པ་རྨད་བྱུང་བསམ་ཡས་ལ། ཁྱད་པར་འཕགས་པའི་བཀའ་འགའ་རྣམས་སུ་བྱོན། སངས་རྒྱས་ཤཱཀྱ་ཐུབ་པའི་ཞིང་ཁམས་སུ་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་བྱོན་ཞེས་གསུངས་པ་ལྟར་ཆེས་འབྱུང་བར་དཀོན་པའི་ཉེ་ལམ། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་རིན་པོ་ཆེ་འཇིག་རྟེན་དུ་དར་ཞིང་། ཁྱད་པར་དུ་ཡང་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་གིས་མངའ་རིས་གངས་ཅན་དོལ་པོའི་ཆོས་རིག་ལྟེ་གནས་ཁང་དུ་ཞབས་ཀྱིས་བཅགས་ཏེ། དད་ལྡན་དོལ་པོའི་སྐྱ་སེར་རྣམས་ལ་ཀུན་མཁྱེན་དོལ་པོ་པའི་གསུང་འབུམ་ཕྱོགས་བསྒྲིགས་གལ་ཆེན་པོད་བཅུ་དྲུག་ཅན་གྱི་གདམས་ངག་དབུ་འབྱེད་མཛད་སྒོ་དང་། མདོ་ཆོག་སྐོར་རྣམས་ཀྱི་ལྗགས་ལུང་དགེ་བར་སྩལ་བ་འདི་ནས་ད་བར་བྱུང་མ་མྱོང་བའི་སྐལ་བཟང་གི་གནས་ཚུལ། བཻ་ཌཱུརྱ་ཡི་མཐིང་ཤོག་གི་ངོས་སུ་རིན་ཆེན་དང་པོས་བྲིས་ཀྱང་ཚེམ་པར་དཀའ་བའི་ལོ་རྒྱུས་ཀྱི་དབུ་ཁྱུད་དེ་ནི་དུས་ཕུན་སུམ་ཚོགས་པ་ཡིན་ནོ། བཞི་པ་ཆོས་ཕུན་སུམ་ཚོགས་པ་ནི། དེ་ཡང་གནས་མཆོག་ཡངས་པ་ཅན་དང་དཔལ་ལྡན་འབྲས་དཀར་སྤུངས་པའི་མཆོད་རྟེན་སོགས་སུ་ཐུན་མོང་དང་ཐུན་མོང་མ་ཡིན་པའི་འཁོར་རྒྱ་མཚོ་ལྟ་བུ་ལ། རྒྱལ་བ་མཉམ་མེད་སྟོན་མཆོག་ཤཱཀྱ་སེང་གེ་དེ་ཉིད་ཀྱི་ཐུགས་ཀྱི་དཔལ་བེའུའི་གོང་དགུན་གྱི་བུམ་པར་དཀྱིལ་ལྗགས་ཀྱི་དབང་པོ་བཀྲམ་དུང་གི་ཚེམས་པར་ནི་ཚངས་པའི་གསུང་གི་རྩ་ནས། རྒྱལ་ཚབ་ས་བཅུའི་དབང་ཕྱུག་སེམས་དཔའ་ཆེན་པོ་དང་རིགས་ལྡན་སྤྲུལ་པའི་སྐུ་པདྨ་དཀར་པོ་སོགས་ཀྱིས་ལེགས་པར་བཀྲལ་ཞིང་། ཐོགས་མེད་སྐུ་མཆེད་དང་གདུལ་ཞབས་ཆེ་ཆུང་དང་བཅས་པའི་དར་ཞིང་རྒྱས་པར་མཛད་པའི་དོན་གྲུབ་མཐར་ཐུག་པ། ངེས་དོན་བླ་ན་མ་མཆིས་པ། སྐབས་མ་མཆིས་པ། རྩོད་པའི་གཞིར་མ་གྱུར་པ། གཞན་སྟོང་དབུ་མ་ཆེན་པོ་དང་། རྒྱུད་ཀྱི་རྩེ་མོ་དང་པོའི་སངས་རྒྱས་པ། དུས་ཀྱི་འཁོར་ལོ་སྦྱོར་བ་ཡན་ལག་དྲུག་གི་ལག་ལེན་བཅས། མདོ་སྔགས་གཉིས་ཀྱི་ལམ་མཆོག་ཚང་ལ་མ་ནོར་བ་དེ་ཉིད་བོད་གངས་ཅན་གྱི་ལྗོངས་སུ་ཇོ་མོ་ནང་པའི་བླ་མ་གོང་མ་རྣམ་གསུམ་དང་། ཁྱད་པར་དུ་ཡང་བདེ་བར་གཤེགས་པ་རང་ཉིད་ཀྱིས་ཡང་ཡང་ལུང་གིས་བསྔགས་པའི་ཡིད་ཚིམ་བརྗོད་པར་དཀའ་བ་ཀུན་མཁྱེན་ཆེན་པོ་དོལ་པོ་པ་ཤར་རྒྱལ་མཚན་དཔལ་བཟང་པོའི་ཞལ་སྔ་ནས་ལམ་གནད་ཟབ་མོ་གཅིག་ཏུ་དྲིལ་ཏེ། འགག་མེད་ཐབས་ཤེས་ཟུང་འཇུག་ཏུ་ཉམས་སུ་ལེན་པའི་ཚུལ་ལུང་རིགས་བརྒྱ་ཕྲག་མང་པོའི་དགག་བཞག་སྤོང་གསུམ་གྱི་སྒོ་ནས་གཏན་ལ་ཕབ་པ་སྟེ། དེ་ཡང་ཇི་སྐད་དུ་རྒྱུད་བླ་མ་ལས། གང་ཞིག་རྒྱལ་བའི་བསྟན་པ་འབའ་ཞིག་གི། དབང་ཆེན་རྣམ་གཡེང་མེད་པའི་ཡིད་ཅན་གྱིས། ཐར་པ་ཐོབ་པའི་ལམ་དང་རྗེས་མཐུན་པ། དེ་ཡང་གང་གསུང་བཀའ་བཞིན་སྤྱི་བོས་བླང་། ཞེས་གསུངས་པ་ལྟར། མངོན་པ་ཐུགས་དམ་ཕྲ་ཞིང་བཟང་པོ་གསུམ་དང་ལྡན་པའི་བསྟན་བཅོས་རིགས་དོན་གྱི་རི་ཆོས་ངེས་དོན་རྒྱ་མཚོ་ལ་སོགས་པ་འདི་དག་ནི་ཆོས་ཕུན་སུམ་ཚོགས་པ་ཡིན་ནོ། ལྔ་པ། འཁོར་ཕུན་སུམ་ཚོགས་པ་ནི། དེ་ཡང་དབུ་མ་བཞི་བརྒྱ་པ་ལས། གཟུར་གནས་བློ་ལྡན་དོན་གཉེར་པ། ཉན་པོ་སྣོད་ཅེས་བྱ་བར་བཤད། ཅེས་དང་། རིག་འཛིན་འཇིགས་མེད་གླིང་པས། དད་དང་ཤེས་རབ་ཐོས་དང་སྙིང་རྗེ་བཅས། སྡོམ་དང་དམ་ཚིག་ལ་གུས་སྒོ་གསུམ་དུ། ཁོང་ཡངས་གཏོང་ཕོད་དག་སྣང་ཁྲེལ་ཡོད་ལྡན། ཞེས་གསུངས་པ་ལྟར། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སོགས་དང་བྲལ་ཞིང་། མཐུན་རྐྱེན་འདུ་ཤེས་གསུམ་ལྡན་སོགས་སློབ་མའི་མཚན་ཉིད་ཐམས་ཅད་མ་ཚང་བ་མེད་དེ། ཞལ་སློབ་སྐྱབས་རྗེ་ཕུན་ཚོགས་ཀུན་དགའ་ཆོས་འཕེལ་རིན་པོ་ཆེ་དང་། དོལ་པོ་ཀོ་མང་མཆོག་སྤྲུལ་རྡོ་རྗེ་ཚེ་དབང་རིན་པོ་ཆེ་ཡིས་དབུས་རང་དོན་ཆོས་སྐུ་ཞི་བ་མངོན་དུ་བྱས་ཀྱང་། གཞན་དོན་དུ་བསམ་བཞིན་སྲིད་པ་བཟུང་བའི་སྤྲུལ་པའི་སྐུ་རིན་པོ་ཆེ་རྣམས་དང་། བལ་ཡུལ་ཇོ་ནང་དགོན་པའི་ལས་ཐོག་མཁན་རིན་པོ་ཆེ་དྲི་མེད་འོད་ཟེར་ལ་སོགས་པ་རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ། གཉིས་དོན་དུ་བཤད་སྒྲུབ་ལས་གསུམ་ལ་རང་དབང་འབྱོར་ཞིང་གཏན་འཁེལ་གྱི་ཡོན་ཏན་གཉིས་དང་ལྡན་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ། དོལ་པོ་སྐྱིད་སྡུག་མཉམ་པའི་ཡར་རྒྱས་ཚོགས་པ་འདི་ཡི་སྔ་ཕྱི་བར་གསུམ་དུ་འགན་ཁུར་རྐང་ལེན་མཛད་པའི་སྐུ་ངལ་ལོ་བརྒྱ་གནང་མཁན་ཐང་རྒོད་ཀྱི་ཀ་བ་དང་མཆོད་རྟེན་གྱི་སྲོག་ཤིང་ལྟ་བུ། བླ་མ་ཉི་མ་རིན་པོ་ཆེས་དབུས་ཐུགས་ཉིད་ཟབ་མོའི་རྒྱ་དང་ལྡན་པའི་བླ་མ་རྡོ་རྗེ་སློབ་དཔོན་རྣམ་པ། ས་དང་མཁའ་མཉམ་གདུང་སྲས་མཁན་པོ་བཞི་སྟོང་པ་གིས་གཙོས་སྔོན་བསགས་བསོད་ནམས་སྟོབས་སུ་གྱུར་ནས་ཚེ་འདིར་འབྱོར་བ་རྒྱས་ཤིང་གཏན་ལ་དག་པ། ཕྱི་མའི་ལམ་ཡང་བཟང་པོ་ཐུགས་བསྐྱེད་དང་གཏོང་ཕོད་ཀྱི་ཆང་ལ་རབ་ཏུ་རིང་བའི་བསྟན་པའི་སྦྱིན་བདག་རྣམ་པ། གཞན་ཡང་ངུར་སྨྲིག་ཆོས་གོས་གསུམ་གྱིས་སྐུ་ལ་མཛེས་ཤིང་ལུང་རིགས་སྡེ་སྣོད་གསུམ་གྱིས་མཐུན་པར་གདམས་པ། སྐྱོན་བྲལ་བསླབ་པ་གསུམ་གྱིས་ཐུགས་རྒྱུད་ཡོངས་སུ་ཕྱུག་པའི་རབ་བྱུང་ངུར་སྨྲིག་འཛིན་པའི་སྡེ་དང་། ལུས་རྩ་ཐིག་རླུང་གསུམ་གནད་དུ་བསྣུན་པའི་དེ་ཆོས་ཤིག་གིས་ངག་ལྷ་སྔགས་བཟླས་པ་སྟོབས་སུ་གྱུར་པའི་ཏིང་འཛིན་ཤར་ནས། སེམས་གཟུང་འཛིན་རྣམ་རྟོག་བྲལ་བའི་བདེ་སྟོང་ཡེ་ཤེས་ལྷང་ངེར་གནས་པའི་ཐུགས་ཀར་ལྕང་ལོ་ཅན་གྱི་སྡེ་དང་། དཀོན་མཆོག་གསུམ་ལ་བླ་མར་བྱེད་ཅིང་ཐེག་པ་ཆེན་པོའི་རིགས་སུ་གཏོགས་པའི་དལ་བརྒྱད་འབྱོར་བཅུ་ཚང་བའི་དད་འདུན་བཀའ་གཏེར་ཕོ་མོ་སྤྱི་དང་། དེ་འདྲའི་དཀར་ཕྱོགས་སྐྱོང་བའི་ལྷ་ཀླུ་གཞི་བདག་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་ནི་འཁོར་ཕུན་སུམ་ཚོགས་པ་ཡིན་ནོ། དེ་ལྟར་ཕུན་སུམ་ཚོགས་པ་ལྔ་དང་ལྡན་པའི་འོག་མིན་རྣམ་སད་སྟུག་པོ་བཀོད་པའི་ཞིང་ཁམས་གནས་འདིར་འཕོས་པ་དང་འདྲ་བའི་སྐལ་བ་བཟང་པོ་འདི་ལྟ་བུ་བྱུང་བའི་རྒྱུ་དང་རྐྱེན་ནི། དེ་ཡང་དོལ་པོ་སྐྱིད་སྡུག་མཉམ་འབྲེལ་ཡར་རྒྱས་ཚོགས་པ་རྩ་འཛུགས་གནང་མཁན་བླ་མ་ཉི་མ་རིན་པོ་ཆེ་ཡི་དབུ་ཁྲིད་འོག་ཚོགས་ཁང་གི་རྟེན་མཛོད་གྲས་སུ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་སྐུ་འདྲ་བྱིན་ཅན་ཁྱད་འཕགས་ཤིག་བཞེངས་ཡོད་པ་ལ་རབ་གནས་བྱིན་རླབས་དང་། རང་ཅག་དོལ་པོའི་མི་མང་རྣམས་ཀུན་མཁྱེན་ཆེན་པོ་དང་འཁྲུངས་ཡུལ་གཅིག་པའི་མི་རིགས་ཡིན་པས་ཀུན་མཁྱེན་ཉིད་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་སོགས་རྒྱུ་མཚན་དུ་མ་ལ་བརྟེན་ནས། དོལ་པོ་སྐྱིད་སྡུག་ཚོགས་པའི་རྒྱུན་ལས་ཚོགས་མི་རྣམས་དང་སྦྱིན་བདག་མཁན་པོ་ཀརྨ་དགེ་འདུན་དབུས་བསྟན་པའི་སྦྱིན་བདག་ཡོངས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན། ད་ལྟ་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་ཞབས་ཟུང་བཀྲ་ཤིས་སར་ཡོད་པའི་སྐབས་གནས་འདིར་བཀོད་ནས་ཀུན་མཁྱེན་ཆེན་པོའི་སྐུ་རྟེན་མཐོང་གྲོལ་ལ་རབ་གནས་དང་། གསུང་རྟེན་བཀའ་འབུམ་ཐོས་གྲོལ་ཆེན་མོའི་ལྗགས་ལུང་རྣམས་ལེགས་པར་སྩལ་ཞིང་མཐར་གྲུབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་དམིགས་ཏེ། འབྱོར་བ་ཡོད་ན་དཀོན་མཆོག་བཞི་པ་མཆོད་ཅེས་གསུངས་པ་ལྟར་གང་ལ་མཆོད་པའི་དངོས་པོ་མཎྜལ་གྱི་རང་བཞིན་མདོ་ཙམ་ཅིག་ཞུ་བ་ལ། དེ་ཡང་ཨ་ཏི་བཀོད་པ་ཆེན་པོའི་རྒྱུད་ལས། རྟ་དང་གླང་པོ་ནོར་གྱི་རྒྱལ་སྲིད་བུ་དང་ཆུང་མ་དང་། སྲིང་མོ་བཟའ་ཚང་རིན་པོ་ཆེ་བཟའ་བཅའ་གར་སྣོད་ན་བཟའ་དང་། སྙིང་པོ་སྨན་གོས་མེ་ཏོག་དང་། བླ་མ་མཉེས་ཕྱིར་ཡོན་དུ་འབུལ། དེ་ནི་དངོས་གྲུབ་མ་ལུས་པ། ད་ལྟ་ཉིད་དུ་ཐོགས་མེད་འགྲུབ། ཅེས་དང་། རིགས་ལྔ་ལས། མཆོད་པ་ཐམས་ཅད་ཡོངས་སྤངས་ཏེ། བླ་མ་མཆོད་པ་ཡང་དག་བསམ། ཞེས་དང་། རྒྱུད་ལས། སངས་རྒྱས་ཞིང་ཁམས་ཐམས་ཅད་ལ། སྟོང་གསུམ་འཇིག་རྟེན་མ་ལུས་པ། འདོད་པའི་ཡོན་གྱིས་ཁེངས་པ་ཡི། མཆོད་ལ་སངས་རྒྱས་ཡེ་ཤེས་ཐོབ། ཞེས་གསུངས་པ་ལྟར། མཆོད་པ་ཐམས་ཅད་ཀྱི་གཙོ་བོ་མཎྜལ་འབུལ་བ་ལ། ཕྱི་ནང་གཞན་གསུམ་དང་སྐུ་གསུམ་གྱི་མཎྜལ་ལ་སོགས་པ་ཐུན་མོང་དང་ཐུན་མིན་གྱི་རྣམ་གཞག་ཇི་སྙེད་ཅིག་ཡོད་པ་ལས། འདིར་ཐུན་མོང་ཕྱི་ཡི་མཎྜལ་གྱི་སྐོར་མདོར་ཙམ་ཅིག་ཞུ་བ་ལ། དེ་ཡང་འོག་གི་རྡོ་རྗེ་རྒྱ་གྲམ་གྱི་སྟེང་དུ་ཞི་བ་ས་དང་ཆུ་ཡི་དཀྱིལ་འཁོར། དེ་སྟེང་འོག་ནས་གསེར་གྱི་ས་གཞི་རྒྱ་ཁྱོན་ཚད་ལས་འདས་པ། ཞེས་ལྕགས་རི་མུ་ཁྱུད་ཟླུམ་པོས་ཡོངས་སུ་བསྐོར་བ། དེ་ཡི་ནང་དུ་ཤར་ལུས་འཕགས་གླིང་དབྱིབས་ཟླ་གམ་ཆུ་ཤེལ་གྱི་རང་བཞིན། ལྷོ་འཛམ་བུ་གླིང་དབྱིབས་སོ་ཀ་བཻ་ཌཱུརྱ་ཡི་རང་བཞིན། ནུབ་བ་ལང་སྤྱོད་དབྱིབས་ཟླུམ་པོ་པདྨ་རཱ་གའི་རང་བཞིན། བྱང་སྒྲ་མི་སྙན་དབྱིབས་གྲུ་བཞི་གསེར་གྱི་རང་བཞིན། མཚམས་བཞི་ལ་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་ནུབ། གཡོ་ལྡན་དང་རྣམ་འཇོམས་ནུབ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ་བཅས་གླིང་ཕྲན་བརྒྱད་དང་། ཤར་གླིང་གི་ནང་དུ་རིན་པོ་ཆེ་ཡི་རི་བོ་ནོར་བུ་སྣ་ཚོགས་ཀྱི་རང་བཞིན་ཅན་རྒྱ་དཔངས་ལ་ཚད་བཟུང་མེད་པ། ལྷོ་གླིང་གི་ནང་དུ་དཔག་བསམ་གྱི་ཤིང་རིན་པོ་ཆེ་སྣ་བདུན་གྱི་རང་བཞིན་ཅན་དགོས་འདོད་འབྱུང་བའི་ཡོན་ཏན་གྱིས་བསྡུས་པ། ནུབ་གླིང་གི་ནང་དུ་འདོད་འཇོའི་བ་དམར་ཆེན་གཟུགས་བཟང་བའི་རོ་བཅུད་ལྡན་པའི་འོ་མ་ཅི་འདོད་དུ་སྟེར་བ། བྱང་གླིང་གི་ནང་དུ་མ་རྨོས་པའི་ལོ་ཏོག་རོ་བཅུད་ཕུན་སུམ་ཚོགས་པའི་འབྱུང་ཁུངས། དེ་ཡི་ཕྱི་རོལ་དུ་རིམ་བཞིན་འཛམ་བུ་ཆུ་བོ་གསེར་སྐྱ་ལ་འཁྲིལ་བའི་འཁོར་ལོ་རིན་པོ་ཆེ་རྩིབས་1000་དང་ལྡན་པ་རེག་ཚད་སྡུག་གུར་སྤྱོད་པ། ནོར་བུ་རིན་པོ་ཆེ་ཟུར་བརྒྱད་པ་དཔག་ཚད་100་ཡི་བར་གྱི་ཁོར་ཡུག་གི་མུན་པ་སེལ་ཞིང་ཡིད་ལ་སྨན་རྫས་སྒྲུབ་པ། བཙུན་མོ་རིན་པོ་ཆེ་ཡོན་ཏན་བརྒྱད་ལྡན་མཐོང་བ་ཙམ་གྱིས་བདེ་སྟོང་གི་ཡེ་ཤེས་རྩོལ་མེད་དུ་འཆར་བར་ནུས་པ། བློན་པོ་རིན་པོ་ཆེ་ས་ཡི་བདག་པོ་ལ་སྙིང་ཉེ་ཞིང་གཟུགས་བཟང་བློ་གྲོས་ལྡན་པ། གླང་པོ་རིན་པོ་ཆེ་ཁ་དོག་ཁྲ་རྒྱ་མཆེ་བ་བདུན་ལྡན་གླང་ཆེན་ཐོར་པ་1000་གི་སྟོབས་ཤུགས་མངའ་བ། རྟ་མཆོག་རིན་པོ་ཆེ་སྐུ་དམར་ཕྱིའི་མཐུན་པ་ལྟར་མཛེས་ལ་འཛམ་གླིང་ཡུལ་གཅིག་ལ་ལན་གསུམ་བསྐོར་བར་ནུས་པའི་བང་འགྲོས་ཅན། དམག་དཔོན་རིན་པོ་ཆེ་སྙིང་སྟོབས་དང་ལྡན་ཞིང་དུས་མཚམས་དང་གཡུལ་ཐབས་ལ་ཕུལ་དུ་ཕྱིན་པ། གཏེར་ཆེན་པོའི་བུམ་པ། དགོས་འདོད་ཀུན་རྫོགས་རིན་པོ་ཆེ་ཡི་ཕྲ་ཡིས་སྤྲས་པ། དེའི་ཕྱི་རོལ་དུ་རིམ་བཞིན་དུ་མཆོད་པའི་ལྷ་མོ་རྡོ་རྗེ་སྒེག་མོ་མ་མཛེས་ཤིང་སྒེག་པའི་རྣམ་འགྱུར་སྟོན་པ། ཕྲེང་བ་མ་ནོར་བུའི་དོ་ཤལ་འཛིན་པ། གླུ་དབྱངས་མ་འགྱུར་ཁུག་དང་ལྡན་པའི་གླུ་ལེན་པ། གར་མཁན་མ་རྣམས་ཀྱིས་དཔག་གིས་མི་ལང་བའི་གར་རྩེ་བ། མེ་ཏོག་མ་མེ་ཏོག་འཆང་བ། བདུག་སྤོས་མ་བདུག་སྤོས་འཛིན་པ། སྣང་གསལ་མ་མར་མེ་འཛིན་པ། དྲི་ཆབ་མ་དུང་ཤལ་འཛིན་པ། སྟེང་གི་ནམ་མཁའ་ལ་མེ་ཤེལ་ལས་གྲུབ་པའི་ཉི་མ་དང་ཆུ་ཤེལ་ལས་གྲུབ་པའི་ཟླ་བ། སྒྲ་གཅན། དུས་མེ། རིན་པོ་ཆེ་ཡི་གདུགས་དཀར་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དེ་དག་གི་བར་མཚམས་རྣམས་སུ་བཀྲ་ཤིས་པའི་རྫས་བརྒྱད་དང་ངོ་མཚར་བའི་མཆོད་པ་18་ལ་སོགས་པ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་བྱུ་རུར་བཀང་ཞིང་། ཤིན་ཏུ་གཙང་ཞིང་ཡིད་དུ་འོང་བའི་རྣམ་པ་ཅན། དེ་དག་ཐམས་ཅད་ཀྱང་རང་རང་ལ་མངའ་བའི་ཡོན་ཏན་ཆ་མཐུན་གྱི་ལོངས་སྤྱོད་ཉི་ཟེར་དང་རྡུལ་འཁྲིགས་པའམ། ཁ་ཆར་བུ་ཡུག་འཚུབས་པ་ལྟ་བུར་ལོང་ལོང་དུ་འཕྲོ་ཞིང་དེ་ལྟ་བུའི་རྡུལ་ཕྲ་རབ་རེ་རེའི་ཁོངས་སུ་ཡང་། བཤད་མ་ཐག་པའི་མཎྜལ་རྡུལ་སྙེད་དུ་འཁྲིགས་ཤིང་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཆོས་ཀྱི་དབྱིངས་དང་མཉམ་ཞིང་ཀུན་ཏུ་རྒྱས་པར་བཀྲ་ལ། གཙང་ཞིང་ཡིད་དུ་འོང་བའི་རང་བཞིན་ཅན། བདག་སོགས་ལྟོས་བཅས་སེམས་ཅན་ཐམས་ཅད་ཀྱིས་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཇི་སྙེད་ཅིག་མཆིས་པ་ཐམས་ཅད། འཕགས་པ་ཀུན་ཏུ་བཟང་པོའི་མཆོད་སྤྲིན་དུ་དམིགས་ཏེ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་སྙིགས་དུས་འགྲོ་བ་འདྲེན་པའི་དེད་དཔོན། ལུགས་བཟང་ཇོ་ནང་ཇོ་ནང་བསྟན་པའི་གསལ་བྱེད་མཁའ་འགྲོ་ངག་དབང་ཆོས་ཀྱི་སྣང་བ་རིན་པོ་ཆེ་མཆོག་གི་མདུན། རབ་དཀར་ལྷ་རྫས་ནང་མཛོད་ཉིན་མོ་དེ་ལས་སད་ནས་སྲིད་ལ་རིང་བའི་སྣེ་དྲངས་ཏེ། མགོན་པོ་གང་གི་སྐུ་མི་འགྱུར་རྟག་བརྟན་རྡོ་རྗེ་ཆོས་བདུན་གྱི་ངོ་བོར་ལྷམ་མེར་བཞུགས་པར་གསོལ་བ་འདེབས་པའི་རྟེན་འབྱུང་སྟོན་པ་ཐུབ་པའི་དབང་པོའི་སྐུ་འདྲ་སྤུས་ལེགས་ཤིང་། གསུང་མི་འགག་ཚངས་དབྱངས་ཡན་ལག་60་ལྷམ་མེར་གསུངས་པར་གསོལ་བ་འདེབས་པའི་རྟེན་འབྱུང་ཀུན་མཁྱེན་དོལ་ལུགས་པ་ཡི་གསུང་འབུམ་དཔལ་བརྩེགས་པར་མ་པོད་13་ཅན་ཚར་གཅིག། ཐུགས་མི་གཡོ་བཀའ་དྲིན་མཁའ་ཡི་རྡོ་རྗེའི་ངོ་བོར་ལྷན་ནེར་བཞུགས་པར་གསོལ་བ་འདེབས་པའི་རྟེན་འབྱུང་ཐུགས་རྟེན་རྣམ་རྒྱལ་མཆོད་རྟེན་གཅིག། ཡོན་ཏན་ཟད་མེད་སྐུ་གསུང་ཐུགས་མི་ཟད་རྒྱན་གྱི་འཁོར་ལོར་བཞུགས་པའི་རྟེན་འབྱུང་དུ་རྡོར་དྲིལ་ཆ་གཅིག། ཕྲིན་ལས་རྣམ་པ་བཞི་ལ་ཐོགས་པ་མེད་པར་ཚར་གཅོད་རྗེས་སུ་འཛིན་པ་ལ་མངའ་བརྙེས་པའི་རྟེན་འབྱུང་དུ་ཕྱག་མཚན་ཕུར་པ་གཅིག། གཞན་ཡང་བདག་སོགས་གདུལ་བྱ་རྣམས་བསོད་ནམས་འཛུམ་གྱི་དགའ་སྟོན་ཡོངས་སུ་རྒྱས་པའི་རྟེན་འབྱུང་དུ་རིན་ཆེན་གསུམ་པ་ལས་གྲུབ་པའི་བཀྲ་ཤིས་རྟགས་བརྒྱད་རྡོ་བའི་རྒྱབ་ཁལ་སྐམ་ལོ་རིན་ཆེན་སྣ་ལྔ་གཅིག། སྐམ་ལོ་མར་སྲིན་གཅིག། བ་ཡི་དུང་རྩེ་སྤུས་ལེགས་ཆ་གཅིག། ཐེར་མའི་ན་བཟའ་གཅིག། ནས་སྒོར་70000་ཐམ་པ་བཅས་འབུལ་ལམ་ཞུ་བ་ལགས་ན་ཞུ་བ་དང་། མཁན་པོ་ཀུན་བཟང་ལྷུན་གྲུབ་དང་རིན་པོ་ཆེ་ཡི་ཞབས་ཕྱི་སྤྲུལ་སྐུ་མཆོག་དང་མཁན་པོ་བཞད་གདོང་པ་ཀརྨ་དགེ་འདུན་མཆོག་ལ་བ་ཡི་སྐམ་ལོ་སྤུས་ལེགས་རེ་རེ་བཅས་དད་གུས་སྤྲོ་གསུམ་གྱི་སྒོ་ནས་ཕུལ་ཏེ་གསོལ་བ་རྩེ་གཅིག་ཏུ་འདེབས་པའི་སྙིང་པོ་ནི། ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས། བསྟེན་པ་རྙེད་དང་བཀུར་སྟི་དང་། བཅས་པས་ཡུན་རིང་གནས་གྱུར་ཅིག། ཅེས་གསུངས་པ་ལྟར། འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པ་རྒྱལ་བའི་བསྟན་པ་རིན་པོ་ཆེ་ཁོ་ན་ལ་རག་ལས་ཤིང་། རྒྱལ་བའི་བསྟན་པ་རྒྱས་པ་ཡང་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་དང་ཕྲིན་ལས་ལ་རག་ལས་པས་ན། རྒྱལ་བ་རྫོགས་པའི་སངས་རྒྱས་མཉམ་མེད་བུ་རམ་ཤིང་པའི་རིང་ལུགས་ཀྱི་དྲི་མ་མེད་པ་ལུང་དང་རྟོགས་པའི་བསྟན་པ་རིན་པོ་ཆེ་སྤྱི་དང་། བྱེ་བྲག་ཏུ་གངས་ལྗོངས་སྒྲུབ་བརྒྱུད་འཛིན་པའི་ཤིང་རྟ་ཆེན་པོ་མཁས། བཤད་རྒྱུད་སྡེ་པའི་བཀའ་ཆེན་རྣམ་པ་10། ཁྱད་པར་དུ་ཡང་རྒྱལ་བའི་རྒྱལ་ཚབ་རྒྱལ་བ་ཇོ་ནང་པ་ཆོས་ཀྱི་དབང་ཕྱུག་ཀུན་མཁྱེན་ཆོས་ཀྱི་རྗེ། བསྟན་པ་རིན་ཆེན་བསྟན་པའི་སྙིང་པོ་མཆོག། ཕྱོགས་དུས་ཀུན་ཏུ་ཡུན་རིང་འབར་གྱུར་ཅིག། ཅེས་གསུངས་པ་ལྟར། ཀུན་མཁྱེན་སྟོན་པ་གཤེན་པོའི་དོལ་པོ་སངས་རྒྱས་ཡབ་སྲས་ཀྱི་རིང་ལུགས་དྲི་མ་མེད་པ། མཉམ་མེད་རྒྱལ་བ་ཇོ་ནང་པའི་བསྟན་པ་འདི་ཉིད་ཇི་སྲིད་འགྲོ་བའི་ལས་ཉོན་གྱི་འཇུག་པ་དབྱིངས་སུ་མ་ནུབ་ཀྱི་བར། དེ་སྲིད་དུ་མི་ཉམས་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་འདི་ཉིད་འཛིན་སྐྱོང་སྤེལ་གསུམ་ལ་མངའ་དབང་འབྱོར་བ་ལྷར་བཅས་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་དང་། ཇོ་ནང་བསྟན་པའི་གསལ་བྱེད་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་མཁན་དྲུང་ངག་དབང་ཆོས་ཀྱི་སྣང་བ་མཆོག་དང་། དོལ་པོ་བླ་མ་ཤཱཀྱ་རིན་པོ་ཆེ། བླ་མ་ཉི་མ་རིན་པོ་ཆེ་དབུས་རིས་མེད་བསྟན་པའི་སྒྲོན་མེ་གང་ལ་སུ་བཞུགས་པ་ཐམས་ཅད་སྐུ་ཚེ་བརྟན་ཅིང་མཛད་འཕྲིན་ཡར་ངོའི་ཟླ་བ་བཞིན་གོང་ནས་གོང་དུ་འཕེལ་བ་དང་། སྐུ་ཞི་བར་གཤེགས་པ་སྐྱབས་རྗེ་སྨར་ཁམས་རིན་པོ་ཆེ་དང་སྐྱབས་རྗེ་འཇིགས་མེད་ཁྲོ་རྒྱལ་རིན་པོ་ཆེ་སོགས་ཀྱི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་ཤིང་། ཡང་སྲིད་འཁྲུལ་བྲལ་བདག་སོགས་འགྲོ་བའི་དཔལ་དུ་མྱུར་དུ་བྱོན་ནས་གོང་མའི་རྣམ་ཐར་བདག་གིར་བཞེས་པ་དང་། དེ་ཡི་དུས་སྤྱིར་འཛམ་བུ་གླིང་བོད་བལ་ཡུལ་རྒྱ་གར་ལྷག་པར་དུ་གངས་ལྗོངས་དོལ་པོ་ཆོས་ལུང་དཀར་པོ་འདིར་ནད་མཚོན་དམག་འཁྲུག་མུ་གེ་སོགས་དུས་ཀྱི་རྒུད་པ་མཐའ་དག་རང་སར་ཞི་ཞིང་ཆར་ཆུ་དུས་སུ་འབབ། ལོ་ཕྱུགས་རྟག་ཏུ་ལེགས། ཚོང་དང་སོ་ནམ་སོགས་ལུགས་གཉིས་ཀྱི་བྱ་གཞག་བཟང་པོ་ཐམས་ཅད་ཡར་ངོའི་ཟླ་བ་དང་དབྱར་གྱི་ཆུ་གཏེར་བཞིན་དུ་གོང་ནས་གོང་དུ་འཕེལ་ཏེ་གནས་སྐབས་ཞི་བདེ་རྫོགས་ལྡན་གྱི་དཔལ་ལ་ལོངས་སུ་སྤྱོད་ཅིང་། མཐར་ཐུག་རྣམ་གྲོལ་གཏན་གྱི་བདེ་བ་མཁའ་སྤྱོད་ཡན་ལག་བདུན་པའི་སྐུ་བཞི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པ་དང་། མགོན་པོ་ཐུགས་རྗེའི་གཏེར་མཛོད་གང་གི་དགོངས་པ་སུ་གཏོགས་པ་སྤྱི་དང་ཁྱད་པར་དུ་བདག་ཅག་གངས་ཅན་དོལ་པོའི་ཞལ་སློབ་རྣམས་ཀྱིས་གཙོས། མཁའ་མཉམ་སེམས་ཅན་ཐམས་ཅད་ཀྱང་ཇི་སྐད་དུ་བྱང་ཆུབ་ཐོབ་ཀྱང་རིང་དུ་མི་འབྲལ་ཤོག་ཅེས་གསུངས་པ་ལྟར་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་སུ་ནམ་ཡང་མི་འབྲལ་བར་མཉེས་ཤིང་རྗེས་སུ་འཛིན་པ་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་ན། དེ་དེ་བཞིན་དུ་ཞལ་གྱིས་བཞེས་པའི་རྡོ་རྗེའི་བཀའ་ལུང་ཟབ་མོ་བདག་ཅག་རྣམས་ཀྱི་སྤྱི་བོར་བདེ་ཆེན་འཁོར་ལོ་མཛད་པའི་རྒྱན་དུ་ཅི་ནས་ཀྱང་སྩོལ་གནང་ཡོང་བ་ལྷན་རྒྱས་མཁྱེན་ཞེས་གསོལ་བ་འདེབས་པ་དང་། ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཀུན་གྱིས་ཀྱང་དེ་ལྟར་ཡོངས་སུ་འགྲུབ་པའི་མཐུན་འགྱུར་མཛད་པར་ཞུ་ཞུ། ལྷན་རྒྱས་མཁྱེན་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་སོ། སླར་སྨོན་པ། བདག་ནི་སྐྱེ་བ་ཐམས་ཅད་དུ། བསྟན་པ་གསལ་བར་བྱེད་གྱུར་ཅིག་བསྟན་པ་གསལ་བར་མ་ནུས་ན། བསྟན་པའི་ཁུར་ཆེན་ཁུར་བར་ཤོག་ཁུར་ཆེན་ཁུར་བར་མ་ནུས་ན། བསྟན་ལ་སེམས་ཁྲལ་བྱེད་པ་དང་། བསྟན་པ་ཉམས་ཀྱིས་དོགས་པ་ནི་བྱ་ར་ཙམ་ཡང་བྱེད་པར་ཤོག་མཁའ་ཁྱབ་ཕ་མ་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་ཤོག་སྡུག་བསྔལ་སེལ་བར་མ་ནུས་ན། སྡུག་རོགས་ཙམ་ཡང་བྱེད་པར་ཤོག་མདོ་སྔགས་གཞུང་ལ་མང་དུ་ཐོས་པ་ཡིས། ཞི་དུལ་སྤྱོད་པའི་སྐལ་བཟང་རྒྱན་དུ་གྱུར། མ་སྨད་ཤེས་རབ་ཆོས་ཀྱི་སྣང་བ། ཇོ་ནང་བསྟན་པའི་དཔལ་དུ་བརྟན་གྱུར་ཅིག་བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུའི་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་སརྦ་མངྒ་ལམ། ན་མོ་གུ་རུ། དཔལ་ཆེན་པོ་གསུམ་གྱི་དགོངས་པ་ཇི་བཞིན་མཁྱེན། རྒྱུད་སྡེ་བཞི་ཡི་དེ་ཉིད་ཐུགས་སུ་ཆུད། འགྲོ་བ་ཀུན་ལ་མ་ལུས་ལ་བཀོད་པ་ཀུན་གྱི་ཆོས་ཀྱི་རྗེ་ལ་གསོལ་བ་འདེབས། སྐྱབས་ཡུལ་གོང་མ་རྣམས་ལ་མཆོད་པར་བརྗོད་པའི་དུས་སུ་དཔའ་ཉམས་པའི་རྒྱལ་བ་ཇོ་ནང་པའི་བསྟན་པའི་བདག་པོ། སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་ཁྱོད་དུ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་མཆོག་གི་དུས་ལྷ་དང་བཅས་པའི་འགྲོ་བ་མ་ལུས་པའི་ཡོན་ཏན་དམ་པ་དཔལ་ལྡན་བསྟན་སྐྱོང་འཕགས་ཚོགས་འདུས་པ་རྒྱ་མཚོའི་ཞབས་པད་བདེ་ལེགས་དྲི་བསུང་རྣམ་པར་འཐུལ་བའི་ཉེས་ལྟུང་དམ་པ། སྒོ་གསུམ་རབ་གུས་ཁྲ་འགུ་བླ་ཆེན་བཞི་ཡི་ཡ་གྱལ། གནས་བརྟན་ཆེན་པོ་བ་ཀུ་ལ་ཡི་རྣམ་སྤྲུལ་དུ་ཡོངས་སུ་གྲགས་པ། མི་དབང་603པ་ཡི་སྐུ་ཚ། སྐྱབས་རྗེ་ཟུར་རི་སྤྲུལ་སྐུ་སྐུ་ཕྲེང་དགུ་པ་ཀརྨ་མི་འགྱུར་བསྟན་པའི་རྒྱལ་མཚན་མཆོག་ནས་སྙིང་པོའི་མེ་ཏོག་གི་ཕུང་པོ་སྙིང་ག་ཆོས་ཀྱི་འཁོར་ལོའི་མཛེས་རྒྱན་དུ་སྤྲོས་ཏེ་གསོལ་བ་རྩེ་གཅིག་ཏུ་འདེབས་པའི་སྙིང་པོ། དེ་ཡང་སྟོང་གསུམ་མི་མཇེད་འཇིག་རྟེན་ཡངས་པའི་ཁམས་འདིར་ཕན་བདེ་མ་ལུས་པ་གང་དུ་འབྱུང་བའི་གཞིས་ཀ་དམ་པ་སྟོན་མཆོག་མཉམ་མེད་བུ་རམ་ཤིང་པའི་ལུགས་ལྡོག་གི་བསྟན་པ་རིན་པོ་ཆེ་སྤྱི་དང་། བྱེ་བྲག་ཏུ་ཀུན་མཁྱེན་སྟོན་པ་ཤཱཀྱའི་དོན་གྲུབ་སངས་རྒྱས་ཡབ་སྲས་ཀྱི་རིང་ལུགས་དྲི་མ་མེད་པ་དེ་ཉིད་མི་ཉམས་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་དེ་ཉིད་འཛིན་སྐྱོང་སྤེལ་གསུམ་ལ་མངའ་དབང་འབྱོར་བ་རང་གཞན་ཁ་བ་གངས་ཅན་རྣམས་ཀྱི་མེ་ཏོག་གང་ལ་ཕོག་ཏུ་ལྷ་དང་འཕགས་པ་ཕྱག་ན་པདྨོ་གསུང་རྡོར་རྡོ་རྗེ་འཛིན་པའི་གར་དུ་བརྡོལ་བ། འཛམ་གླིང་སྐྱེ་དགུ་ཡོངས་ཀྱི་ལམ་སྟོན་ཤཱཀྱའི་དེད་དཔོན་གོང་ས་ལྷ་མི་རྣམས་ཀྱི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་བསྟན་པའི་སླད་དུ་མཚན་ནས་སྨོས་ནས། རྗེ་བཙུན་འཇམ་དཔལ་ངག་དབང་ཡེ་ཤེས་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་གིས་མཚུངས་པ་མེད་པའི་བསྟན་པ་བཟང་པོ་མཆོག་དང་མཉམ་དུ་རྟོགས་པའི་དབང་ཕྱུག་བཀའ་དྲིན་མཚུངས་མེད་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ། མཁན་སྤྲུལ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་དཔལ་བཟང་པོ་མཆོག་ལ་སོགས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཞབས་པད་མི་འགྱུར་རྡོ་རྗེའི་ཞིང་དུ་བརྟན་ཏེ། རླབས་ཆེན་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། རྟག་འཛིན་གྱི་འཆིང་བ་དམ་པའི་གཞན་དབང་དུ་སོང་བའི་གདུལ་བྱ་རྣམས། རྣམ་བྱང་ཞི་བ་དམ་པའི་ཆོས་ལམ་ལ་ཉེ་བར་ཚུད་པའི་ཆེད་དུ་གཟུགས་སྐུ་བཀོད་པ་ཆོས་དབྱིངས་སུ་བསྡུ་བའི་ཚུལ་བསྟན་པ། ཚེ་བརྗོད་པར་དཀའ་ཡང་དོན་གྱི་གནད་དུ་མཚན་ནས་སྨོས་ན་སྐྱབས་རྗེ་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་མཆོག་གི་ཡང་སྲིད་འཁྲུངས་རབས་མྱུར་དུ་བྱོན་པ་དང་། མཁས་གྲུབ་རྗེའི་འབྱུང་གནས་མཉམ་མེད་རྒྱལ་བ་ཇོ་ནང་གི་གདན་ས་རྣམས་ཀྱིས་གཙོས་རིས་མེད་ཀྱི་གངས་རི་ཐང་ལ་བཞུགས་པའི་ཕྱོགས་བཅུ་དགེ་འདུན་གྱི་སྡེ་རྣམས་ཀྱི་ཐུགས་མཐུན་ཁྲིམས་གཙང་ངང་། ལམ་རྣམ་པ་གསུམ་གྱི་ཉམས་ལེན་དང་ལུགས་སྡེ་སྣོད་གསུམ་གྱི་འཆད་ཉན་དང་ལྷག་པར་དུ་ངེས་དོན་མཐར་ཐུག་དབུ་མ་4000གི་ཐོས་བསམ་སྒོམ་གསུམ་ལ་དབྱར་གྱི་ཆུ་གཏེར་བཞིན་རྒྱས་པ་དང་། འཇིག་རྟེན་འདི་ལ་འཆི་མེད་ལྔ་ལམ་དུ་གྱུར་པའི་འབྲེལ་ཡོད་ཚེ་འདས་ཕོ་མོ་རྣམས་ཀྱིས་གཙོས། མ་གྱུར་སེམས་ཅན་ཚེ་དང་ལྡན་ཚད་ཡོངས་ཀྱི་ཞལ་བཟང་ཐིག་ཐུག་བག་ཆགས་དང་བཅས་པ་བྱང་ཞིང་དག་ནས་དགྲ་བཅོམ་གདན་ས་རིམ་པར་གྱུར་ཏེ་ཐུན་མོང་དང་ཐུན་མོང་མ་ཡིན་པའི་ས་ལམ་གྱི་བགྲོད་པ་མཐར་ཕྱིན་ནས་མཁའ་སྤྱོད་ཡན་ལག་བདུན་ལྡན་གྱི་གོ་འཕང་མྱུར་དུ་ཐོབ་པ་དང་། དུས་སྦྱོར་བ་ཡོད་ཀྱི་རྟག་ཏུ་སེམས་ཅན་ཚེ་དང་ལྡན་ཚད་རྣམས་ཀྱི་གནས་སྐབས་མི་འདོད་ཉེར་འཚེ་ཡོད་རིགས་ཐམས་ཅད་ཉེ་བར་ཞི་ཞིང་ཚེ་སྟོད་དཔལ་གྱི་དབང་ཐང་རླུང་རྟ་རྣམས་ཟླ་བ་ཡར་ངོའི་གོང་ནས་གོང་དུ་འཕེལ་བ་དང་། རྣམ་དཀར་གྱི་ཆོས་མཐུན་དགེ་བ་ཐམས་ཅད་འབད་མེད་ལམ་ལྷོང་ཡོང་བ་དང་། ཁྱད་པར་དུ་ཡང་ཇོ་ནང་ཀུན་དགའི་དོ་བོ་སངས་རྒྱས་ཀྱི་གསུང་འབུམ་ལྗགས་ལུང་དགེ་རྩ་བྱུང་བའི་སྐལ་བཟང་དགའ་སྟོན་དང་འབྲེལ་མཁན་སྤྲུལ་བླ་སློབ་འདུས་མང་ཡོངས་ལ་སྐུ་ཡོན་སྒོར་500རེ་དང་། སྐྱབས་རྟེན་རབ་དཀར་ནང་དུ་སྐྱབས་བཅོལ་ལྷ་རྫས་དང་བཅས་པའི་མྱུར་སྤྲོ་གསུམ་གྱི་སྒོ་ནས་ཕུལ་བ་ལགས་ན། སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེའི་ཞབས་བརྟན་གསོལ་འདེབས་དང་གནས་བརྟན་ཕྱག་མཆོད་སོགས་གང་མང་གསུང་གནང་ཐོག་དགོངས་རྫོགས་རིམ་གྲོའི་ནང་དུ་རིམ་གྱིས་འགྲུབ་པར་ཐུགས་སྨོན་སྐྱབས་འཇུག་བླ་མ་དང་མཆོག་གསུམ་ཡི་དམ་ཆོས་སྲུང་དང་བཅས་པའི་རྩེ་གཅིག་རྡོ་རྗེ་ར་བའི་གུར་ཁང་ལ་ནམ་ཡང་འདོར་བ་མེད་པ་མཁྱེན་ཏེ་མཁྱེན་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་དང་། ཡང་དད་སྦྱིན་ལྡན་པ་དོ་བོ་ས་དང་ཁ་ངན་བླ་བྲང་ནས་དོ་བོ་སྐྱིད་སྡུག་གི་ས་ཆ་ས་ཉོས་ཞལ་འདེབས་ལ་སྒོར་10000ཐམ་པ་ཞལ་འདེབས་ཕུལ་བ་ལགས་ན། ཇོ་ནང་རྒྱལ་ཚབ་རིན་པོ་ཆེ་དང་ཁ་ངན་རིན་པོ་ཆེ་སོགས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་སྐྱོང་ཡོང་བར་མཁྱེན་ཏེ་མཁྱེན་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་སོ། སླར་སྨོན་པ། མདོ་དོན་མཐར་ཐུག་གཞན་སྟོང་དབུ་མ་དང་། རྒྱུད་དོན་མཐར་ཐུག་རྡོ་རྗེའི་རྣལ་འབྱོར་གྱི། བླ་འཁོར་འབྲེལ་བའི་ལམ་གྱི་གནད་གསལ་ནས། ཆོས་སྒོ་མཐའ་དག་གསལ་བར་བྱེད་པར་ཞུ།